འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། So this is my outfit. ནང་ལོགས་ལ་ད་ངས་ཁྱེད་ཚོ་ཅིག་མཐོང་ས། འདི་ག་ཡིན་ཁྱེད་ལ་ན། ངས་ཅི་བེག་ལ་ནང་ལོགས་ལ་ཡོད་ན་མེད་ན་ངས་ད་འདི་ཁྱེར། So ཡ་ད་ཐོན་འགྲོ་ལ། ཆར་པ་རྒྱག་ད་རྒྱག་ཤག་དེ་ད་ངའི་ནང་ལ་ཞིག་བིའུ་འདི་དེ་རེད། ངའི་སྒེའུ་ཁུང་འདི་ཕར་འགྲོ་དེ། སོ་ཡ་ཨེ་འདྲ་རེད་རུང་ཨེ་འདི་ལ་ད་རྟག་པར་དགོང་དག་བི་ཟི་ཡིན། ཁྱེད་འདི་ཧུ་བར་ཚང་མ་གི་ཕུལ་ཆ་ནི། ཨ་ནི་ད་རིང་ཡང་ལམ་ཁ་ཡང་གཞན་པ་དེ་ཟིན་ཤ་ཡིན་པ་ག་ལ་ང་བསམ་བློ་བཏང་ཡིན། ད་ལ་ང་ཏིས་ཅིག་ང་ཐོན་གྱི་ཡོད། ཨ་ནི་ནམ་རྒྱུན་དུ་ལམ་ཁ་དེ་ཧ་གོ་མ་ལ་བེད་སྤྱོད་བྱེད་བཏང་ཡོད་མ་ར། ངའི་མེ་ཊོ་གཞན་པ་དེ། ཨ་ནི་ད་ག་སྟངས་བ་སུམ་ས་དེ་ནས་འགྲམ་ནས་སྡོད་པའི་ད་འདུག་སྐར་མ་5་འགྲོ་རེད་ད། ཡ་འདི་ལ་ཀེ་ཧྥེ་དང་འདི་རོ་ཚོང་ཡང་མང་པོ་དཔེ་འདུག་སྙིང་རྗེ་མོ་འདྲ་འདུག་ཨ་ནི་འདི་ནི་མ་ང་ཅག་ལ་གནམ་ཐང་ལི་རང་ཏེ་སྔ་བོ་བྱས་ད། ཀེ་ཧྥེ་རོ་ཞིག་འཐུང་དགོས་བསམ་སོང་ཡ། ཕྱི་མ་ཁ་ནས་མཇལ་ཁ་ལག་ཟ་ཡ་ད་ར། ཨོ་རྒྱལ་ལས་ནམ་ས་རེ་ཤག་ཁར་ཐུག་འགྲོ་དེར་ད་ཡ། འགྲམ་ཚ་བོ་འགྲོ་འདུག་དེ་ལ་ད་འདི་ནས་ཡ་སི་ཊོབ་གཅིག་འགྲོ་ནི་L1་འདི་ནས་རེ་ཤག་ད་དེ་ལའིན་1་དེ་སིམ་ང་དེ་ལ་ཕབ་དགོས་འདུག་ཡ། ད་དེ་ནས་བཱས་འགྲོ་ཅིག་སིམ་ཡ་ཡིན། ལགས་སོ། ད་དེ་བཱས་སྒུག་ས་དེ་འདུག་མི་ཚང་མ་དེ་སྒུག་ད་དེ། ང་དང་པོ་དེ་ནས་རེད། མོ་ང་ལ་ཕ་ཀོན་ཌག་ཊར་དེ་དང་མོ་ལ་ས་ངའི་ཊི་ཀེ་ཊི་དེ་ཁ་ལ་རེད། པབ་ལིག་ཊ་རན་སི་པོར་ཊི་རེད་ས། ཨ་ནི་ད་ལྟ་ཁོང་ཚོ་ཚང་མ་པ་རའི་ཝེ་ཊི་པེ་ཤ་ལོགས་ཀ་སྤྲད་འོ་དེ་ཡ། ངས་པབ་ལིག་གི་སི་ཊོབ་གཅིག་དེ་བར་ཁོ་རང་ལ་སྒུག་ལ། ན་ཕ་གནམ་ཐང་འགྲོ་ངེས་ཀྱི་བཱས་ལི་རེད་ལ་ས། ད་ག་འདི་ཡིན་ན་ད་འདི་ཡིན་ན་ལ་རང་ང་རྗེས་མ་སིམ་ཡིན་ཧོ་ཡ། ད་ཁ་ཡ་མ་ད། ཨ་ཡོ་ཏེས་ཅིག་ང་སྟན་ཏག་ཏག་བྱུང་ཡ་ད་བྱུང་ཤག་ལ་ཡིན། ད་ཡ་ང་བཱས་གཞན་པ་ཞིག་སྒུག་དུས་ཌའི་རེག་ཊི་འགྲོ་དུས་ཡ་ཅ་ཡོད་སེམས་སྒུག་དུས་བརྗེ་པོ་རྒྱག་འོས་མང་པོ་བྱུང་དུས་ཡ་ད་ནི་རང་བརྗེ་པོ་རྒྱག་ཡིན་པ། དེ་ལ་ད་ས་དེ་སྒོར་མོ་6་དང་ག་ཚོད་ཅིག་སྤྲད་ནས་ཌའི་རེག་ཊི་འགྲོ་ཤག་ན་ཏག་ཏག་ཡིན་ད་སི་ཊོབ་གཅིག་རང་གཅིག་རེད་ད། མོ་ལ་ཏང་ད་ར་ཨོ་ཕ་རང་ཡོད་རེད་ནམ་ས་ལི་རེད་ལོ་འགྲོ་རོ་ཤེས་ད། ཡང་མ་ཚོགས་དུས་ཡ། ང་བཱས་ཌའི་རེག་ཊི་གཅིག་འགྲོ་གི་རེད། བཱས་གཞན་པ་བཱས་གཉིས་སླེབས་ཀྱི་རེད། གཅིག་ཌའི་རེག་ཊི་རེད་ཤག་ཡིན་ནའི་སྐར་མ་ཏིས་མང་ང་སྒུག་གི་འདུག་གཅིག་ཅན་བྱེད་འོ་འདུག་ཡིན་ནའི་མགྱོགས་ག་ལི་འདུག་ཡ། ཨ་ནི་ཌའི་རེག་ཊི་ན་འཛུལ་རོགས་བྱེད་ད་འཛུལ་མེད་རྒྱབ་ལོགས་ལི་འདུག་རྒྱབ་ལོགས་དེ་ཡ། ལེས་ཏན་ཏན་བྱས་ནས་ངའི་མདུན་ནས་པཱས་ཕྱིན་འགྲོ་ལག་པ་བཀག་འོ་འདུག་རྒྱ་གར་རོ་ནི་ཆུ་འོ་འདུག་ཡ། དེ་མ་ཁ་ར་རེ་ས་ན་འོ་འདི་བཱས་དེ་ལས་ད་སྐར་མ་6་ནང་ལི་འདུག་ཡ། མི་ཡ་ཉོབ་ཆེ་བཞག་བསམ་མེད་བཞག་བཱས་གཉིས་ཡ་ཤོག་བསམ་མེད་བཞག་དེ་ལ་ད་ང་དང་ཤུལ་ན་འཛུལ་ཤ་ན་ལག་པ་ཡིན་བསམ་སྟ། Oh my god. སྐར་མ་6་བྱས་ད་ཁྲིད་ཤི་ད་ཧང་མ་སི་ཏག་ཏག་རེད་ན་རིག་ས། ཕ་གི་ཁོང་ཚོ་ལས་ཚར་བཞག་ང་ད་འདི་དེ་ཁར་བསྡད་བཞག་ང་ཉོ་ལ་གཞན་པ་དེ་བཱས་ད་ད་གསུམ་འགྲོ་ཚར་སོང་། ད་འདི་པ་རའི་ཝེ་ཊི་བཱས་དེ་རེད་འགྲོ་ཤ་ན་ཏག་ཏག་ཡིན་ད་ཀྱང་བ་ན། Oh my god. འཇོག་རེད་ཤི་ང་དངོས་གནས་ཤི་ན་11་དང་ཕྱེད་ཀ་ཕར་སླེབས་ཚར་དགོས་རེད་ད། ཁོང་ཚོ་སླེབས་ཚར་ཤག་ཕོན་སླེབས་ཚར་ཡང་། ང་རེ་འདི་སྒོ་ནང་ཤུ་ཤུ་བྱེད་དུ་ག་པི་ཤ་ཏིན་འགྲོ་ཤ་ཏག་ཏག་ཡིན་ད། ཉོ་ལ་དེ་ལག་པ་བརྐྱང་ངེ་དེ་ང་ཧ་འོང་མ་ས། ཨོ་ད་བཱས་སླེབས་སོང་། ད་ལག་པ་རོ་ཞིག་བརྐྱང་ན་མ་དོན་འགྲོ་ཅིག་ཆུ་ད་ཧ་ཡ་གོ་མ་སྐྱ་བ་དེ་མ་ཁ་རབ་རེད་ཤག་ད་ཕ་མི་སླེབས་ཚར་ཤག་ཨ་ནི་ད་ཁོང་ཚོ་ཡ་ཁ་ལག་རེད་ད་ད་རང་ཆུ་ལོག་ལ་ཐོན་ལ་སི་ཡ་ཏག་ཏག་བྱུང་ཤག་ཁོང་ཚོ་བཱས་སྒུག་ས་དེ་རང་སྒུག་བསྡད་ཡོད་ལ་ས། At least ཁ་ལག་ཁོང་ཚོ་ལ་ང་ཡིག་མ་ཚིག་གེ་ཚིག་གེ་བཞིན་དུས་ཚོད་དེ་རྫོགས་ད་བཏང་ད་ད་ཊར་མི་ནལ་2་སླེབས་ས་ད་ད་ཊར་མི་ནལ་1་ལ་སི་ཊོབ་གཉིས་འགྲོ་ཞིག་འགྲོ་འདུག་སོ་ཡ་སེམས་པ་ཚང་མ་ཡོང་ཊེན་ཤན་ཆགས་རེད་ཅག་ཐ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 ག་ལ་ནི་ད་དེ་སྐམ་འདུག་གནམ་ཐང་སླེབས་ཚར་ར། ཨ་ནི་ད་ངས་ཁྱེད་ཚོ་ཡ་མི་སྟོན་འོ་ཡ། One, two, three. ཏན་ཏན། Hi guys. ང་ཚོ་ལས་ཀ་ཡོད་ད་ར་ག་བ་ཡོད་ར་ཨུལ་ཊ་ཤ་ང་ཚོ་དེ་སྒུག་བསྡད་འོ་ཤ་ག་འདྲ་རེད་འདྲ་འཇོག་ཡ་ག་ཚོད་སྒུག་ཡ་སྐར་མ་ཞིག་སྒུག་ཁྱེད་སེང་། སྐར་མ་10། སྐར་མ་10་ག་མིན་འདུག་ཨ་ནི། ང་དེ་འདི་མ་ཧ་ར་སྐོར་ཆ་ཡ་ཞིག་ཐོན་མ་ཞིག་ཐོན་ད་ངས་ཊེག་སི་ཟིན་དགོས་མེད་ན་བསམ་སེ་ཡ། ཊེག་སི་ཟིན་དགོས་མེད་ན་བསམ་སེ་ལ་ང་ཡི་མ་བབས་ཡིན་ཡ། ཊེག་སི་གནས་མིན་འདུག་ཊེག་སི་ར་ཊེག་སི་སླེབས་མིན་ནས་བཱས་དེ་རང་རྐྱ་སླེབས་ཡ་ན་རང་རྐྱ་འཛུལ་ང་ད་སི་ཊེ་རེ་སི་རེད་ད་ཡ་ཅིག་བབས་མ་ཅིག་བབས་ཡ་ཅིག་བབས་ད་ང་དེ་དེ་སླེབས་ས་དེ་བཱས་དེ་རང་རྐྱ་ཟིན་མེད་རང་འགྲོ། ད་དེ་ཡ་དེ་ཞིག་ཁ་ལག་རེད། ཡུན་རིང་པོ་འགྲོ་དགོས་རེད་ཡང་། དེ། ཨ་ལེ། ཡ་རྒྱུན་རིང་པོ་འགྲོ་དགོས་རེད་ཡ། ཁྱད་མ་ཚ། གནམ་གཤིས་ཨོ་སི་འདུག་ཨ་བའི། འོ་ཡི་ཏོ། ཨ་མ་ང་ཚོ་སླེབས་པར་ངས་ལ་ས་དང་པོ་ཆར་པ་བརྒྱབ་ནས་ད། ཆར་པ་ཞུ་གི་གནམ་གཤིས་ཞུ་གྲང་མོ་འདུག་ལ། ད་རིང་ཉི་མ་འདི་ཆར་པ་ལ། ཡག་པོ་འདུག་མི་གནམ་གཤིས། ཨ་ནི་ཡང་སང་ཉིན་ཞོགས་ཀས་ཆར་པ་བཏོན་གི་འདུག་ཡང་ཕལ་ཆེར་བརླག་ཏོ་ཁོ། རང་། ཨ་ཡ་ཡ་ད། གནམ་གྲུ་ལེ་ཊི་ལ་གནམ་གྲུ་ག་རེ་འདི་མགྱོགས་ལེ་ཡིན་ས་རེད་གང་འདྲ་རེད། ཁོ་ཚོ་ག་ཅི་ཤོག་ཡ་གནམ་གྲུ་ཡ་ལེ་ཊི་ཆགས་ཡི་འདུག་ཡ། ཐོན་དུས་ཡིན་ཅི་གནམ་གྲུ་ལེ་ཊི་ཆགས་རྒྱུ་ལ་པོ་ཏག་ཏག་ཐོན་ཤག་ཁོ་ཚོ་སྐར་མ་28་གནམ་གྲུ་ལེ་ཊི་རེད་ད། ནས་ཡ། དེ་ལས་ཡ་ཏག་ཏག་ལས་ཡང་། ཕ་ནས་ལེ་ཊི་ཐོན་ས་དེ་ཏག་ཏག་ལས་ཤོད་ཡ་མ་སོ་སོ། འོ་འདི་རེད་འཇིག་ཏང་ང་། འདི་གཅིག་ཁྱོད་ལྷོད་ལྷོད་བྱེད་རོ་ལེ་ཊི་ལ་རོ། འོ་ཡི་ཏོ། མ་གཞི་སྤྱི་བཏང་ནས་ག་བ་ཡིན་ན་དེ་སྔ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 ་ཨི་བིན་ང་ད་ལྟ་ཐོན་དགོས་ཤི་ད་11་དང་ཕྱེད་ཀ་ལས་འོར་འོ་ནས་ཕྱིན་ན་ང་། ཕ་གི་བཱས་དེ་ཡ་མ་ཅག་སང་གི་འདུག་བཱས་ས་མ་ཁ་ཅིག་ཏོ་ཡོད་བཱས་ཅིག་ཏུ་མིག་ནས་འགྲོ་འོར་ཤོར་སོ་ཡ་བཱས་ལག་པ་བརྐྱང་འོ། ཨ་ལེ་ཅོ་ལག་པ་ཡིན་གྱི་ད་བརྐྱང་མི་ལ་ང་། མ་བརྐྱང་ན་འོ་འདི་ཁྱོད་བརྐྱང་མེད་འདི་ངེས་འདི། འོ་འདི་རེད་འདི་འགྲོ་གི་མ་རེད་བསམ་རེད་མ། ག་ར་འོ། ཁ་ཤས་འདི་འདུག་ད་བཱས་ཁ་ཤས་ལག་པ་མ་བརྐྱང་ན་འགྲོ་ཤག་གི་འདུག་ད་ཤག་ཀྱ། ས་ནས་འགྲོ་གི་མེད་ཨ་ནི། འདི་ཁ་ཁ་ཡིན་གྱི་རེད་བ་ཡ། པེ་རིས་ལ་ཡིན་ནའི་བི་དེ་ལག་པ་མ་བརྐྱང་ན་བ་ཡི་འགྲོ་གི་འདུག་ད་ཁ་ཤས། འགྲོ་གི་མ། སྤྲོ་ལ་ཁ་ཅིག་ནི། རང་འགྲོ་མི་འདུག་ད་ག་འདྲ་འདུག་ཚོ། ཡ་ཡ་ད་ཁྱད་མ་རེད་ཅེ་ཨ། ཚོ་ག་འདྲ་འདུག་ལ་ཡིན། ཚོ་བ་ཡ་ད་ཡང་ས་ཆ་གསར་པ་ཞིག་མཐོང་ར་ཡང་སྐྱིད་པོ་འདྲ་ཞིག་འདུག་ལ་ཡ་ཅོ། ད་ཁྱམས་ཀ་འགྲོ་གོ་ལ་ཡ། ཡ་གོང་སེ། ཝེ་ཙ་ད་ཉི་མ་འདི་དང་སོ་རེ་པི་ནི་རེ་ཞིག་ཀྲོབ་ཊོབ་འགྲོ་དེ་ཁྱོན་ར། ད་ཕ་ལེ་ན་ད་གྲོགས་ཏོགས། རེད་རེད་ཁ་ལག་ཟ། དང་ཤ་ཁ་ལག་རེ་ཟ་སྤྲད་ཡིན། གྲོགས་ཚོ་དེར་ཚང་མ་གཏོང་ད་ད། ད་དེ་ང་ཚོ་རྒྱ་གར་སང་ཁ་ལག་འགྲོ་དེ་ཡོད་རེད། ངའི་ཅ་ད་ཡ་འགྲོ་བར་སུན་དེ་ཡོད་ས་རིང་བུ་སུ་ཐོ་གཅིག་གཅིག་བྱས་དེ་ར། ཁ་སང་ལཱསི་ཊའིམ་དེ་ལ་གར་ས་ང་ཚོ་ང་དང་ཤོས་དང་ཤོས་ཁ་ལག་ཟ་ལས་ཟ་འོན་དེ་འགྲོ་གོ་བསམ་སོ། འདི་རྗེས་ལ་ང་ཚོ་སི་ཊི་ཁོ་ར་འཁྱམ་གོ་བསམ་ས་ནི་ངས་དེ་མེན་འགྲོ་རེད་འདི་ནས་མ་འགྲམ་འགྲོ་རེད། སོ་ཡ། ཁ་ལེ། ཁ་ལེ། དང་ཤོས་བ་ར་གར་ཐོངས་དེ་ལས་ཨ་ད། ས་ཆ་གཙང་མ་འདི་ལ་གཅིག་མ་བཏང་འདི་ད་གཅིག་པ་རོ་པེ་རིས་ལ་འདི་བཏང་གི་འདུག་ག་ཤེས། ཨོ་ལ་ང་སུ་བ་ར། འདི་ལ་ད་དེ་ལས། རྙིང་པ་ཡིན་གྱི་འདུག་གྲོ་བོ་ཡིན་གྱི་འདུག་བ། དེ་ཟ་ཁང་ལས་སོ། དེ་ཁོང་ཚོས་སེ་བའི་ལྗང་ཁུ་ལེན་ད་འདི་མོ་མོ་སེ་བའི་འདྲ་སེ་བའི་ཁ་ཚོ་ཞིམ་པོ་ཡོད་དུ། ཡ་སེ་བའི་ལྗང་ཁུ་ཡིན་ནོ་ཨ་ནོ་ཡིན། ཟ་ཚ་སོ་ང་ཚོའི་ས་ནས་ཡ་སྒོ་ནས་ནན་གཉིས་ལྔ་ད་ནན་ཡང་སྒོ་ནས་གཅིག་ཏག་ཏག་ལྷག་འདི་དང་། ཆུ་ཐེ་བ་ལྔ་ཡིན་པ། དེ་ཞིམ་པོ་དང་ད་ཨ་མ་ད་ཨེ་འདྲ་གམ་དེ་ང་ལ་ད་འདི་སེ་བའི་མ་ས་ལེ་ད་ཐུང་གུ་དེ་ཁྱེད་ཚོ། སེ་བའི་འདི་ཞིམ་པོ་འདུག་མོ་མོ་སེ་བའི། ད་མི་འདི་ལབ་ལ་མ་ཨ་མ་ང་ལ་ཡ་སེ་བའི་མང་མ་ས་ད་མཐོང་ས་ང་སེ་བའི་ཟ་སྟངས་སུ་འགྲམ་དེ་ཁྱོད་ཤི། དེ་ད། པ་ལགས་ཤི་ལ་འགྲོ་ས། ང་ད་དེ་གཙང་མ། ཨ་ནི་ད་ང་ཚོ་ཡོད་ན་མེད་ན་ཅིག་ལྟ་ག་ལེ་རེད། དེ་ཅར་ཆི་ཡོད་ན་མེད་ན་རོ་ཇི་རེད། ས་ཀྲེ་ཏ་ཕ་མི་ལི་ཡ། ནང་ལོགས་ཨར་ཀི་ཊེག་དཔེ་ཡག་པོ་ལ་སི་ཡ། ནང་ལོགས་འཛུལ་ཡིན་པས། ནང་ལོགས་འཛུལ་ངེས་ཕྲུ་གུ་དེ། འཛུལ་མེད། འདི་ད་ང་རྗེས་ལ་རོ་འཛུལ་ཡིན་ཡ། ཨོ་དང་འདི་དེ་ཧི་རོ། འགྲོ་ཕར་འགྲོ་ཕར་ནས་མ་ཡ་རྒྱག་མ་འགྲོ། ད་ཚོ་ད་འདི་ཨེ་རི་ཡ་ནས་པར་རྒྱག་ཡོད་འདི་ནས་ས་ཡིན་ནས། ད་པར་ལ་ཁ་ལ་ས་ན་ཕ་ནས་རྒྱག་ཡིན་ལ། འགྲོ་འགྲོ། ཨ་ནི་ད་ད་རིང་ང་ཚོ་པི་ལན་འདི་ཁ་ལ་གོ། ད་འདི་ཚོ་ཕྱི་ལོགས་པར་ཡོད་ནང་ལོགས་འཛུལ་ཡ་མིན་ལ་སུ་ཡ་ཡང་ནང་ལོགས་ཁོ་ར་ཆུ་ཆེ་ཁ་གཅིག་སུ་གོར་གོ། འདི་འགྲོ། ང་ཁ་སང་ལགས་ལ་མིའུ་ཛེམ་འགྲོ་ཤི་འགྲོ་ས། ཁོང་ཚོ་ཕྱི་ལོགས་འདི་ཡ་མེན་ཊུ་རི་སི་ཊི་རེད་ད་ང་ཚོ། ཕ་ཁ་ལ་ཤང་ཙི་ལེ་ཟེར་རོ་ཕྱི་ལོགས་ལ་པར་གྱི་ནང་ལོགས་འགྲིག་མེད་ཨ། ཁོང་ཚོ་མིའུ་ཛེམ་མ་ཕྱི་ལོགས་ཚོ་ཁང་པ་བིལ་ཌིང་སྙིང་ཆེན་མོ་དང་སྐད་གྲགས་ཚ་འགྲོ་རེད། ད་ཉིན་ལོ་ང་སླེབས་ནས་ང་ཚོ་ཕྱི་ལོགས་ནས་པར་འགྲོ་རྒྱག་ཕྱིན་པ། ཨ་ནི་ཧོང་དེ་ལ་ཕྱི་ལོགས་པར་འགྲོ་རྒྱབ། གོམ་པ་རྒྱབ་ཡང་ཨེ་འདྲ་རོ་ཁང་པ་ཡང་གཞན་པ་འབྱོར། ཧོང་དེ་ལ་འགྲོ། ཨ་ནི་རྗེས་ལ་རམ་དེ་གར་སོང་ང་ད་ནི་ཛ་ར་ཉི་མ་ཅ་ལག་ཞིག་ཉོས་དང་ང་རི་ཊརན་བྱེད་འོ་ཡོད། ཨ་ནི་ད་ག་ཤོ་རུམ་ནང་དུ་ཏེས་ཏེས་སྐོར་ར་རྒྱབ་ཨ་ནི་མ་རམ་ལ་ཨེ་ར་ནས་འགྲོ་ཡང་པ། ད་དེ་ད་ད། ནང་ལོགས་ལ་ད་ལྟ་ཊི་ཀེ་ཊི་ཉོས་ན་ད་ད་ལའིན་ཐུང་གུ་དེ། ཚང་མ་ལའིན་ལ་ད་གེ་གང་ཐུང་གུ་དེ། གང་ཕྱིན་ནས་ཉོས་ན་ཡ་ཊི་ཀེ་ཊི་ཡ་ཨོན་ལའིན་ནས་ཉོས་ནས་ཉོ་འོ་དུ་ཡ་ད་ད། དེ་གར་ཌེན་ན་ཇི་ཕན་ད་ད། སྙིང་རྗེ་མོ་དང་། ག་འདྲ་འདུག་ས་ཆ། ཨ་མ་སྐྱིད་པ་ལ་དཔེ་ས་ས་ཞིག་ཆེ། ད། ཨ་ནི་ད་ང་ཚོ་སི་ཊོབ་དེ་བབས་ཡིན་ཡ། དེ་རེད། ང་ཚོ་ད་ལྟ་ག་པར་སླེབས་འགྲོ་ཡོད་ལབ་ན། ཀ་ས་མི་ལ་ལབ་ཡ་དེ་ལ་རེད། ཨར་ཀི་ཊེག་ཡོད་ན་མེད་ན་སྙིང་རྗེ་ཅིག་རེད། ཨ་ནི་ཧོ་དེ་ཁོ་ཚོ་ལ་སྟོན་ཡོད་ར་ཁང་པ་ཚོ། མ་རེད། ཨ་ནི་མ། ད་རེས་གའིཌ་རེད་ད་གའིཌ། ཨེ་ད་རེས་ཐེངས་མ་གསུམ་པ་ལ་ང་ཐེངས་མ་གསུམ་པ་སླེབས་འོང་ལས་བྱ། ད་ཉིན་ལོ་གཅིག་བྱས་ཁ་སང་གཅིག་བྱས་ད་དགོན་ནི་གཅིག་ཨ་ནི་འདི་པར་འདི་ཚོ་རྒྱབ། ས་ར་པར་བྱུང་བ་མ། ཕ་ས་ལ་ཡོད་རེད། འདི་མ་ཤོ་རུམ་རེད། འདི་མ་ཤོ་རུམ་སྐོར་ར་ཡེ་ཡེ་འགྲོ། ངས་ཀ་ས་བཱ་ཏི་ལོ་ལ་དེ་ལི་རེད། ཨ་ནི་འདི་རྗེས་ལ་རའུན་པོའིན་ཊི། ཨ་ནི་ང་ཚོ་ཚོང་ཁང་རྫིག་ག་ཆེ་ཅིག་ཡོད་རེད། མོ་དེ་ལ་ལྟ་ག་འགྲོ་ནས་ཅིག་གོ། ད་དེ་ཀ་ས་མི་ལ་འདི་རེད། ཨར་ཀི་ཊེག་ཐུང་ངུ་དེ། ད་འདི་ནང་ལོགས་ལ་མིའུ་ཛི་ཡམ་རོ་ཡིན་ན་ཧ་གོ་མ་སོང་ཡ། འདི་ནང་ལ་ཁོང་ཚོ་གིས་བ་ལ་ཚོང་ཁང་བྱས། བ་དེ་ལ་ཚོང་ཁང་བྱས། ཨ་ནི་སྒང་དེ་ལ་ཀེ་ཧྥེ་རོ་བཟོས་ཤག་ཡིན་ནའི་དེ་ལ་གཅིག་ཡོད་ད་ཡོད་ས་རེད་ཡ། མིའུ་ཛི་ཡམ་རོ་བྱས་ནས་ཡ། འདི་དང་། ལགས་སོ། ལགས་སོ། སྐད་གྲགས་ཚ་ཤོས་དེ་ལས་བྱ། ཁང་པ་འདི་དེང་ཆེན་མོ་དང་། ནང་ལོགས་ད་ངས་ཁྲིད་ས་ཡིན་ས་ལ། ཡུ་ཊུབ་ན་ཁྲིད་ས། ད། ད་དེ་འོང་ཆུ་འདི་ཉོས་པ། དེ་ག་ཚོད་རེད། སྒོར་མོ་13་མ་ཟིན་རེད། ད་ཁ་སང་ངས་སྒོར་མོ་9་རོ་ཞིག་རེད། ཕ་ཡི་འདི་ལོག་འདི་པེ་ཤ་ཐེ་བ་ཞིག་སྤྲད་ནས་འདི་ནས་ཡིན། ཨོ་ད་ཕྱི་ནམ་ལས་སོ་ལའི། ན་རོ་ན་ཏིང་གི་དོ་ནི་ནོ་མི་འདི། ཨོ་ཡེ་ནི་ཧོ་ད། ན་རོ་ད། ཨོ་ཡེ་ནོ་སུ་ཞིག་རེད། ད་ལྟ་ང་ཚོ་ཀ་པུ་ཐ་ལ་ཅིག་ཁ་ལག་སྤྲད་ག་དེ་སླེབས་རེད་དེ། ཨ་མ་ཁ་ལས་ངའི་ཁ་ལ་ཁ་སང་། ཁ་སང་ཁ་ལས་ངའི། ཨ་མ་ཤོ་ལ་ཨ་མ་སླེབས་དེ་ད་ལས་ཅོ། ཨ་མ་ངའི་ཀ་པུ་ཐ་དེ་འདུག་ལ་ས་དེ་སླེབས་ཏེ། ཁ་ལག་འདི་སྤྲད་ལ་ལག་པ་ལས་ནོ་ལུ་གོ་ག་འདྲ་འདུག་ཀ་པུ་ཐ་འདི་ཚང་མ། ཨོ་ད་ཁ་ལག་ག་འདི་རེད། ད་དེ་ད་དེ། པིབ་པིབ། ཏི་ཏི། ཀ་པུ་ཐ་ལ་པིབ་ལབ་འདུག་བས། ཁོང་ཚོ་ཡོད་འདུག་བས་དེ་ཚོ་ཨ་དེ་ཚོ་མར་ད་མི་འདྲི་དེ་རོ་འོང་དེ་རེད། ད་ཡིན་ཚེ་མི་གི་ལས་སྐྱེ་གི་མེད་རོ། དེ་ཕྱིན་འགྲོ་ཐུག་གི་མི་འདུག་མི་ལས་ནས། ཨ་དེ་སྐྱེ་པོ་འདུག་སྒོ་འགྲམ་སྒོ་རུ་འགྲོ། ཐང་ཉེ་ན་ང་ཚོ་ཡ་ད་ག་ཚོང་ཁང་རོ་སྐོར་ར་རྒྱབ། འདི་དེ་སྟེ་ར། དང་པོ་དེ་སོང་ང་དེ་བསྡད་དགོས་བསམ་སྟེ་ཡ། དང་པོ་ངས་ཚོང་ཁང་སྐོར་རྒྱག་ཡིན་ཚོ་པ་རེད། ཚོང་ཁང་གཉིས་ལ་སྐོར་རྒྱག་ཡིན། དེ་ལྷོད་ལྷོད་ཕྱིན་བསྡད་དགོས་ལ་ས། ཨ་མ་ཡ་པར་འགྲོ་རྒྱག་ཀ་པུ་ཐ་ཁ་ལག་སྤྲད་ཡིན་ལ་སི་ཡ། ཨ་ནི་སོ་ཡ་འགྲོ་དེ་ཧྥུཌ་ལོ་ཀར་དུ་ཨ་མ་བིལ་ཌིང་གཅིག་གང་གར་ད་ལྟ་ད་མ། ཐང་ས་དེ་དེ་ཀ་ཧྥེ་མར་ཀེཊ་ནས་བྷི་རེཌ་འགྲོ་ཉོས་ཡིན་པ། དེ་མ་བྱིའུ་ལ་བྷི་རེཌ་སྤྲད་དགོས་བསམ་ས། ར། ཡིན་ད་ཡིན། གནམ་གཤིས་ཁྱད་མཚར་རོ་རེད། ད་ཉི་མ་ཤར་ཡང་གྲང་མོ་སྟོན་ཡང་ཉི་མ་ཤར། ཨོ་ད་གནམ་གཤིས་དེ་ད་ཡག་པོ་བསྟན་ས་ཉི་མ་ཤར་དུས་ད། ངོས་དུ་ལ་ད་ངའི་གདོང་པ་ད་ཡ་འདི་རེད་པད་ཧ་ལ་མེག་ཨབ་བྱས་རོ་ད་ཧ་ལ་འགྲོ་མི་འདུག་ཡ། ད་བྷི་རེཌ་དེ་ཞིབ་ཞིབ་ཞིག་བཏང་ར་ནི་ཕ་ལ་སྐྱག་འགྲོ་རེད་ལ་ཡིན། བེར་མི་འདུག་ངར་ཏོག་འགྲོ་དེ་ཡོད་ད། ཨ་མ་ནི་ཤེས་དེ་ཤི། ཚོང་ཁང་ཕ་ཆོས་འདི་ཚོ་ཡ། ཀ་པུ་ཐར་ཆེད་དུ་བ་དམ་བཙོང་གི་ད། ཁོ་ཚོས་སྐད་རྒྱག་མ་ར་ལ་དེ་ཤི་ད་ཨ་མ་དེ་ལ་བྷི་རེཌ་ཁོ་ར་ཁྱིམ་འགྲོ་གོ་ད། རྟག་པ་ནང་ལ་ཡ་ཚོ་ཚོང་ཁང་རུ་ར་ཡིན་ཅིམ་ཅང་མ་འགྲོ་ཧོ་ཡ། ད་ཟ་ཡི་རེད་ད། ཏུ་ཏུ་ཏུ། འོ་ཡ་ད་ཨ་མ་ཞེ་མི་གི་རོ་ཞིག་མ་བཏང་མ་བཏང་ད་ཇེལ་ཅོ། ཨ་མ། ཨེ་འདྲ་སིམ་ནས་ལག་པ་འདི་ན་ད་མྱངས་ལོ་ཨ་མ་རང་། ག་འདྲ་བྱུང་སོང་སོ་ཀ་པུ་ཏར་ཀྱི་མ་བདེན། ཡག་འདྲ་ཟ་ས། ཡག་པོ་དཔེ་ཟ་སོང་བས། ང་ད་ཟ་གི་མེད་ན་བསམ་སོང་། གྲོ་འདྲ་བོ་དེ་སྤྲད་དེ་ད་ཁོང་ཚོ་ནས། གྲོ་སྤྲད་པ་ད་བྲེ་ཌི་ཡག་ཡོད་རེད། སྐྱིད་པོ་བྱུང་ཟེར་ད་རིང་། ག་སྐྱོ་ར་མ་དེ་ཀ་པུ་ཏར་རེད་ད། ཨ་མ་ཀ་པུ་ཏར་རེད་འདྲ་དགའ་ད་མ་ག་ནང་ལ་ང་ཚོ་གི་བར་འདྲ་ཀ་པུ་ཏར་ཐེངས་མ་གསུམ་སྤུ་གུ་བཏང་ས། ཨ་མ་ཡི་ཐེངས་མ་ཀ་པུ་ཏར་གསུམ་ལ་ངེས་ཚང་ཡར་རེད་ད་སྤུ་གུ་བྱས་ནང་བྱས་ཚང་མ་ཨ་ཅི། ཨ་ཡ་ཡ་ཇོ་རེད་ད་ཅེ། དྲག་ཤོས་ཡིན་འགྲོ། ད་ང་ཚོ་དེ་ལྷོད་ལྷོད་ཕྱིན་ཏེ་བསྡད་དེ་ཡོད། ད་སྐྱིད་པོ་ཕྱིན་ཏེ་བསྡད་ཤག Oh my god. པཱ་ལགས་ཕ་གི་ལ་ཊིག་ཊོག་འགྲོ་ཞུ་ཡ་ཕུཊ་བོལ་ལ་པི་ལེ་ཡར་ལ་རྩེད་མོ་རྩེ་བཅུག་ཡ་འདྲ་ལ་ང་གི་མ་ལ་ནི་ཊི་ཤར་ཊི་འདུག་པཱ་ལགས་འདི་ལྟ་ནས་མཐོང་ཤོག་ཡ། ང་རང་གཉིས་ལ་ཁ་ལ་སོ་སོ་འོ་ཉི་མ་དྲག་ག་རྒྱུ་ཀ་པུ་ཏར་ལ་རྒྱུ་ཉ་པེ་ཤ་ཉ་པེ་ཤ་ཉ་ང་དེ་ཤ་དང་ལ་ནི་རྩ་ཆུ་དེ། ད་དེ་ལ་ཡ་ཤི་ན་ལ་འབྲུ་རོ་དེ་ཉོ་སོང་ད་ཀ་པུ་ཏར་ཁ་ལ་སྒོར་མོ་3་རེད་ཤི་ན་ལ་འབྲུ་དེ་ཤི་མ་འདུག་མི་འདུག་དེ་ལ་སོ་དེ་བྲེ་ཌི་ཆག་དེ་ཤི་ཉོ་ཤི་ན་ཏག་ཏག་ད་ར། ཧེ་ཡ་དེ་སི་ཊོར། ཧ་ལ་ག་སེ་ཡ་ནི། སྐྱིད་ཆ་འདུག་ཀམ་པ་ནི་ཡོད་ར་this time. ཨ་ཡ། ཁ་སང་ཉི་མ་ཡ་མིག་ལྟ་འགྲོ་ཡ་ར་ཐ་ན་མིག་ལྟ་ནི་སྐྱིད་པོ་བཏང་ནས་བསྡད་ཅིག་ཡ། ཞིག་པ་ཁ་སང་ང་དེ་དེ་ངའི་གྲོགས་སྟན་སོ་ཕྱུག་པོ་ཁ་ཆེ་འདེད་དེ་བ་བསམ་མེད་བྱུང་། ཨ་མ་ལག་པ་འདི་ཕྱི་ནས་མི་རང་བསྡད་རེད་ལ། ཞིག་དེ་ལ་གནས་སེམས། ཡོད་ན་མེད་ན་གཅིག་མག་ཤེ་དེ། ད་བར་སེ་ལོ་ན་གི་མག་ཤེ་ནང་གཅིག་གོ་ཅེ། དེ་ད་མག་ཤེ་ནང་ལ་གཡག་ཤ་ཟ་ནས་འདུག་དེ་ཀ་པུ་ཀ་པུ་ལ། Dry fruit. ད། སོ་དེ་དགོང་ཞིག་ང་ཚོ་འདི་གཅིག་ཟ་ཡིན། འདི་ད་ཤ་མེད་ཅིག་ཀོན་ཀྲོག་བེ་ཇི་ཊེ་བལ་ལན་ཁྲི་དོ། འདི་གཅིག་ཟ། ཡ། གདོང་སྤྲོད་བ་ཞིག་ནམ་རྒྱུན་དུ་ཙམ་མ་པ་ལ། སོ། གཉིས་མ་འདོད་མ་རེད། ཁ་ལ་བསམ་ལོ། ད་ཡང་ཨ་མ་ས་ལ་ཡིན་པ་འདི་བེཇ་རེད་ད་རེད་འདུག་ད་སོ་ཡ་བིན་རེད་དོ། ངས་ནང་ལོགས་སྟོན་ད། སོ་ཡ་བིན་ཨེ་འདྲས་ལ་ཤ་རྫུན་མ་འགྲོ་ལ་བཟོས་ཤོག་ང་ད་ལ་སང་ང་ཤ་མེད་ཡིན་ནའི་ཅེ་ཡ་ཤ་འགྲོ་འགྲོ་རོ་ཡིན་ན་ད་ང་ཟ་ཉོ་གི་འདུག་ཡ། ཐ་མ་ཤ་ཟ་ཟ་གོ་ར་བ་ས་ཆུང་ང་ཤ་ཟ་གོ་མ་ལ། ང་ནི་མ་ཅེ་རི་ཉོ་སོང་ད་ཅེ་རི་བོག་སི་ན་ཆུན་ཆུན་ཞིག་འདུག་དུ་མོ་ཟེར་ཤ། ཆུན་ཆུན་གཉིས་ཤི་མ་འདུག་མི་འདུག་ད་ཡང་ངས་མང་པོ་ཡིན་ན་སྐད་ཆ་ལོག་ར། ཨ་མ་ལས་ཕྱིན་ཁོ་མ་ཡང་འགྲོ་ཡི་འགྲོ་ཡི་བྱས་ཡིན། ང་ལ་སེམས་འདི་རྒྱ་གར་ལ་ས་གོ་སམ་ས་ས་ཡག་མ་ཁ་དེ་རག་སོང་། རྒྱ་གར་ཡིན་ན་ནི་བྲོ་བ་དེ་ཆེ་ཡོད་ཀྱི་ཁ་ལེན་ད་ཁ་ཚ་ཡོད་བཟོས་ཡོད་ཀྱི། ང་ཞིམ་པོ། རེད་ནི་ཕེ་རེན་ཆི་ཕ་རའི་སི་བྲོ་འགྲོ་རོ་རེད། ད་ང་ཚོ་འདི་ཉོ་ཡག་ལེ་ཡིན། བོད་པ་ཡིན་རྗེས་མི་ཨ་ཤི་ལ་ཀ་ཡིན་འདྲ་ད་ར། ད་ང་ཚོ་སྐོར་ར་རྒྱག་རྒྱག་རྒྱག་ལ་ནས་ཡ་པ་ལ་ད་རེས་རང་འགྲོ་ཡིན་ས་ད་རེས་རང་འགྲོ་ཡིན་ས་ཧ་ལ། བིཆ་གི་སེག་ཤན་འདི་ལ་ལྟ་ཡིན་ས་བིཆ་ག་ཅི་བིཆ་ག་ཅི་ཨེ་རི་ཡ་ལ་ལྟ་ཡིན་ས་ད་རེས་རང་འགྲོ་ཡིན་ལ་ས། ཉི་མ་གཅིག་ན་ཚང་མ་སྐོར་ར་རྒྱག་ཡིན་ལ་ས་ཤི་ཀྱང་རྐང་པ་ན་ཆུ་ལ་ཡ། ད་རིང་ཚང་མ་སྐོར་ར་རྒྱག་ར། ད་རིང་ཚང་མ་སྐོར་ར་རྒྱག་ར། ཝའོ་སྙིང་རྗེ་ལ་ར་ཏུ་ད། ག་འདྲ་སྙིང་རྗེ་མོ་འདུག་དེ། སྙིང་རྗེ་མོ་ད་བིའུ། ད་ཁྱོད་ཚོ་ང་ཁ་སང་དེ་བིཆ་ལས་མི་འདུག་ཁ་རེ་ལ་ས་ད་དེ་ཨ་མ་པ་ལ་ལས་ས་བིཆ་ཁྲིད་ད་ལོ། ཕ་ལ་ཉི་མ་དང་ཤོས་ཁར་ཁྲིད་ལ་ད། ཉི་མ་དང་ཤོས་ཞེས་པ་བིཆ་ང་ཚོ་པི་ལན་རྗེས་ལ་རེད་ཨ། ཕ་ནས་རྗེས་ལ་ཆུ་རྒྱག་ཁ་ཉི་མ་ཁོ་རང་རྗེས་ལ་ལས་ཡིན། ར་མ། རེད་རེད། ཧ་ས་སེ་རེན་ཏེས་ཕྱིན་ནས་ཁུབ་ཚུན་བསྡད་ཡ་མ་ཏེས་ཅིག་བིའུ་ལྟ་ཕྱིན་ནས། ད་ཡ་ལོག་འགྲོ་དེ་ཡོད། ཆུ་དཔེ་ཆ་བཞག་ཕོན་བེ་ཊི་རི་རྫོགས་སོང་ནི་ཁ་ལག་རེད། དེ་ཅི་ཀེམ་ར་བེ་ཊི་རི་རྫོགས་རོ་འདུག་ཨ་ནི་བི་ཌིའོ་དེ་རང་མཚམས་བཞག་དགོས་བསམ་སོང་། ག་ལ་ན་ད་ཡང་སང་ཉིན་ཡང་ང་ཚོ་པྲོ་གྲམ་གཞན་པ་འགྲོ་ཡོད། སང་ཉིན་ནས་པྲོ་གྲམ་དེ་ཊི་ཀེ་ཊི་ཏོག་ཁྱེར་ས་ཊི་ཀེ་ཊི་ཏིས་གོང་ཆེ་ཏོག་ཁྱེར་ས་ག་ལ་ན་གཞན་པ་ཚང་མ་ཕུལ་རེད་ཤག་ཡིན་ནའི་ཏིས་ཉིན་གུང་རོ་ཞིག་ལ་ཏོག་ཡིན། སོ། ཡ་ད་རིང་ཐང་ཆད་སོང་ཞོགས་ཀས་ཏིས་ཅིག་ལྟ་འོ་ར་ཡང་མ་རེད། ཡ་ཨ་ནི་སེམས་ཁྲལ་མ་བྱེད། ང་ལས་ཀ་ཡོད་མ་ལོག་ང་ཡི་སྦྱིན་བདག་དེ་ཡིན་ལ་ས། ང་དངོས་གནས་བྱས་ན་ད་རིང་དེ་ལ་ང་ཕ་གར་སང་ཉིན་ཁོ་རང་ང་ཏེ་ལི་ཐ་བ་ཡི་ག་ཡིན་བྱས་ལ་ཡིན་ལ་ན། ང་གོང་ས་ལས་འོ་ར་ཨ་མ་འོ་ཚོ། ཨ་བུ་མོ་དེ་ད་རྒྱུག་ལ་ས་ད། ནང་གོ་བུ་དེ་སྦྱིན་བདག་ཁོ་རང་གིས་ཁྱོད་རང་གོང་ས་རང་དེ་ངས་ཡིན་ལ་ང་དགོངས་པ་ཞུས་ཚེ་ངའི་ཕ་མ་ལས་འོ་ལ་ར་ལ་ས། ཨ་ས་ནི་ཕ་མ་ལས་ཤུ་པ་ར་དེ་ཁྱོད་རང་དེ་དེ་ལ་ཡ་འཁྱམ་འཁྱམ་ག་རྒྱུག་སྐྱིའུ་བཏང་ལ་ས། སེམས་ཁྲལ་ཆེ་བོ་མ་ལ་ས་ཡ། ཨ་ནི་ཡ། སོང་དེ་རེད་ལ་ཡིན། ང་རང་འགྲོ་ཡིན། ནི་བརྙན་ཐུང་ཟེར་བ་དེ་ལ་ཐུགས་རྗེ་གནང་། ངའི་བརྙན་ཐུང་སྔོན་མ་ཚོ་ལྟ་མེད་ན་ད་དྲན་པ་མ་བརྗེད་ཆི། རྗེས་མའི་བརྙན་ཐུང་སང་ཉིན་བརྙན་ཐུང་ལ་ཐུག་གོ་ཡ། Bye bye, love you, take care.